ད་འདི་རྟགས་འཇུག་གི་ཐ་སོ་ནི། དེ་སྔོན་འཇུག་གི་ཐ་སོ། ད་དོན་གྱི་འཇུག་ཚུལ་དག་གཙོ་བོ་རེད་དེ། སྔོན་འཇུག་གི་སྐབས་སུ་སྒྲའི་འཇུག་ཚུལ་ལ། དེ་རྗེས་འཇུག་གི་སྐབས་སུ་ལུས་ར་རྗེས་འཇུག་གི་གང་གིས་འཇུག་པ་དང་གང་ལ་འཇུག་པ་གཉིས་ཀ་དེའི་ཁྱད་པར་ཅང་མེད་གི། དེ་གི་དེའི་དོན་གྱི་འཇུག་ཚུལ་དེ་ལ། དེ་སྔ་མ་གང་ལྟར་འགྱུར་བ་དང་ཕྱི་མ་གང་ལྟར་འགྱུར་བ་བཤད་པ་གཉིས་ཡོད་ནོ་ནང་གི་སྔ་མ་གང་ལྟར་འགྱུར་བ་ནི་སྔ་མ་སྔོན་འཇུག་ལྔ་བཞིན། སྔ་མ་སྔོན་འཇུག་ལྔ་བཞིན་སྦྱར་རྒྱུ་ནི་རེད། དེའི་སྔོན་འཇུག་ལྔ་གི་གང་སྟོན་དགོས་ན་སྔོན་འཇུག་དང་མཉམ་དེ། རྗེས་འཇུག་ཁུར་གི་དོན་སྟོན་དགོས་ནོ། འདས་མ་འོངས་ད་ལྟ་བདག་གཞན་དུས་གསུམ་ལ་སོགས་པ་སྟོན་ཚུལ་སྔོན་འཇུག་དང་ཁྱད་པར་མེད་པར་མཉམ་དུ་སྟོན་དགོས་ནོ་དེ་འདང་རྒྱག་རྒྱུ་དེ་མོ་ཟེར། དེའི་ཕྱི་མ་གང་ལྟར་འགྱུར་བ་ནི་ད་རྗེས་འཇུག་དེའི་ཕྱི་མར་ཚིག་གྲོགས་སུ་ཡོང་ན་དེའི་དབང་གིས་དོན་འགྱུར་འགྲོ་ནོ། དཔེར་ན་ངས་འདིའི་ནང་ན་ད་སོས་ཀ་ལྟ་བུ་ལ་སྦྱར་ནས་བཤད་ནོ་དེ་མོ་ཟིག་ཡིན། དེ་མོ་ཟིག་སྦྱར་ནི་རེད། སྤྱིར་ན་སོས་ཟེར་བཏང་ན་ས་ན་རོ་སོ་ཟེར་བཏང་ན་སོ་རེད། དག་ཆ་གོ་རྒྱུ་མེད་གི། དེའི་ཐོག་ཁ་རྗེས་འཇུག་གི་ས་བཞག་བཏང་ན། སོའུ་ཟེར་བཏང་ན་ཡང་དོན་དག་གཞན་དུ་སྟོན་གི། རྗེས་འཇུག་གི་དབང་གིས། དོན་དག་ཆི་ཟིག་སྟོན་གི་ཟེར་བཏང་ན་ད་རྨ་ལྟ་བུ་སོ་བ་ལྟ་བུ་ལ་གོ་གི། དེ་ལྟ་བུ་འདི་གོ་རྒྱུ་མེད་གི། དེ་དེའི་སྟེང་ན་ད་དེ་གི་དེའི་འཕྲོ་ན་ཁུར་གི་ཕྱི་མ་ན་ཚིག་གྲོགས་ཚོ་ཡོང་དུས་ཡར་ནང་གི་དོན་དེ་འགྱུར་འགྱོ་ནི་རེད། དེ་མོ་ཚིག་གྲོགས་ཆི་མོ་ཟིག་ཡོང་གི་ཟེར་བཏང་ན། སོས་ཀ་ཟེར་ནས་ཀ་ཟེར་བ་ཡོང་ན་ཕྱི་མ་གང་ལྟར་འགྱུར་བ་དེ་ཀ་དེའི་དབང་གིས་ཁུར་གི་སོས་ཀ་དེ་དཔྱིད་ཀ་སྟོན་པ་ལ་འགྱུར་འགྱོ་ནི། ཕྱི་མ་གང་ལྟར་འགྱུར་བ་ཟེར་གོ་རྒྱུ་དཔེར་ན་དེ་མོ་ཟིག་རེད། ད་དོན་དག་ཧ་གོ་རྒྱུ་དེ་མོ་ཟིག་རེད། དེའི་འཕྲོ་ནས་མང་མཐའ་དྲག་ཞན་འདྲེན་ཚུལ་དེ། མང་མཐའ་དྲག་ཞན་འདྲེན་ཚུལ་ལ་ད་དཔེར་འཇོག་རྒྱུ་ཟིག་གི་ཁུ་གི་མིང་གི་མཐའ་ནས་སྒྲ་དྲག་པོ་ཟིག་འདྲེན་གི། སྒྲ་གཞན་བར་མ་ཟིག་འདྲེན། སྒྲ་གཞན་པ་ཟིག་འདྲེན་གི་ཟེར་བཏང་ན། ད་དེ་ལ་རྟགས་མཚུངས་འདྲེན་ཚུལ་དང་དེའི་འཕྲོ། རྟགས་མཚུངས་འདྲེན་ཚུལ་དང་སྒྲ་མཚུངས་འདྲེན་ཚུལ་གཉིས་ཡོད་གི། རྟགས་མཚུངས་འདྲེན་ཚུལ་དེ་གང་རེད་ཟེར་བཏང་ན། ད་དཔེར་བཞག་ན། དེའི་འཕྲོ་ཟིག་གི་དེའི་ད་དྲག་ཡོད་བཏང་ན་ཟེར་གྱི་མེད་གི། ད་བ་ས་གསུམ་པོ་གང་རུང་རྗེས་འཇུག་ག་ཡོད་བཏང་ན། དེའི་འཕྲོ་ན་མིང་གཞི་ཆི་ཟིག་འདྲེན་ན་ཁུར་གི་འཕྲོ་ན་མིང་གཞི་གང་འདྲེན་ན་ཡང་། རི་ག་དང་རྟགས་དང་མཚུངས་པའི་ཕོ། ཡ། དེའི་མིང་གཞིའི་ཕོ་ཡིག་ཟིག་འདྲེན་གྱི་རེད། མིང་གཞི་ལ་དེའི་འཕྲོ་ཕོ་མོ་མ་ནིང་གསུམ་ཞིག་མིང་གཞིའི་ཕོ་ཡིག་གང་རེད་ཟེར་བཏང་ན། འདི་ཀ་ཅ་ཏ་པ་ཆ་བོ་རེད། དེ་ཀ་ཅ་ཏ་པ་ས་ཆ་བོ་དེ་མ་གཏོགས་དེ་མིང་གཞི་ལ་དེའི་འཕྲོ་ཟིག་གི་ཕོ་ཡིག་ཆ་བོ་མི་འདྲ་ཡོད་ནི་མ་རེད། དེ་ཆོ་གང་རུང་ཞིག་འདྲེན་གྱི་རེད། རྟགས་མཚུངས་འདྲེན་ན་དེ་ཚོ་འདྲེན་གྱི་རེད། དཔེར་ན། དེའི་འཕྲོ། ཡ། དེའི་ད་དྲག་ཟིག་ཡོད་བཏང་ན། ད་དྲག་ཟིག་ཡོད་བཏང་ན་ཡིན་ད་མིན་ད། ཁུར་ག་དེའི་འཕྲོ་ན་ཕོ་ཡིག་ཟིག་འདྲེན་གྱི་རེད། དེའི་རྟགས་མཚུངས་འདྲེན་ན། དེའི་རྒྱུ་མཚན་གྱིས་སྔོན་ན། དཀོན་ཅོག་ཟེར་གྱི་རེད། དཀོན་མཆོག་ཟེར་རྒྱུ་དེང་སང་ན་དཀོན་མཆོག་ཟེར་གོ་གི། དཀོན་ཅོག་ཟེར་གྱི། དེ་ཆི་རེད་ཟེར་བཏང་ན། དཀོན་དེ་ན་སྔོན་ན་ཧ་ཅང་བརྡ་རྙིང་གི་སྐབས་སྔོན་དུ་སྔོན་ན་ཧ་ཅང་དེ་འདྲ་དེའི་ཡང་འཇུག་ད་དྲག་གི་སྒྲ་དེ་ཧ་ཅང་ཐོན་ནི་རེད། དེའི་རྒྱུ་མཚན་གྱིས་དཀོན་ཅོག་ཟེར་གྱི་རེད། དཀོན་ཅོག་ཟེར་རྒྱུ་འདུལ་བ་ལུང་ལ་སོགས་པ་སྔོན་གྱི་ཡིག་རྙིང་རྣམས་སུ་དཀོན་ཅོག་ཟེར་ཡོད་པར་མ་ཟད། དུས་ཕྱིས་ཀྱི་ཡིག་ཆ་སི་ཏུ་པཎ་ཆེན་གྱི་སུམ་རྟགས་སོགས་ན་ར་དེ་ཚོ་དཀོན་ཅོག་ཟེར་བཤད་ཡོད་ནི་རེད། དེ་ཆི་རེད་ཟེར་བཏང་ན། དེ་ཚོ་ས་ཆ་ལ་ལ་ན་ད་རུང་དཀོན་ཟེར་རྒྱུ་དེ་ལ་དཀོན་གྱི་ན་གི་ཟ་ན་ད་དྲག་དེ་ཡོང་གོ་ནི་རེད། ཁ་ནང་ན་ཡོང་གོ་ནི་རེད། དཀོན་ཟེར། དེའི་རྒྱུ་མཚན་གྱིས་ཅོག་ཟེར་ཡོང་རྒྱུ་རེད། ད་དཀོན་ཅོག་ཟེར་རྒྱུ་དེ་དེ་འདྲ་ཡོང་རྒྱུ་རེད། འོན་ཀྱང་ཕྱིས་སུ་དེ་ཚོ་རིམ་གྱིས་རིམ་གྱིས་བརྡ་འགྱུར་ནས་ས་ཆ་ཕལ་ཆེར་ལ་དཀོན་ཟེར་བཏང་ན་ད་དྲག་གི་སྒྲ་དེ་མི་ཡོང་ནས་ལོག་སོང་། ད་དྲག་གི་སྒྲ་དེ་མི་ཡོང་ནས་ལོག་སོང་ན། ན་གི་རྗེས་འཇུག་གི་ན་དེ་གི་ཁུར་གི་ན་དེ་རྗེས་འཇུག་གི་མོ་ཡིན་ནོའི་རྒྱུ་མཚན་གྱིས་མིང་གཞིའི་མོ་དེ་དྲངས་ནས་ཆ་དེ་དྲངས་བཏང་ནས་དཀོན་མཆོག་ག་ལོག་སོང་ནི་རེད། དཀོན་མཆོག་ག་ལོག་སོང་ནི་རེད། ཡིན་གི། འོན་ཀྱང་དེ་ཚོ་དཀོན་མཆོག་ཟེར་རྒྱུ་དེ་ལ་དོན་དག་ཡོད་གི་ཟེར་ནས་དེ་ཚོ་པྲ་ཏིའི་སུམ་རྟགས་སོགས་ན། མཆོག་ཞེས་པ་དེ་དཀོན་མཆོག་ལ་མཆོག་ཞེས་པ་འཇུག་གི་ཟེར་ནས་རྒྱུད་བླ་མའི་ལུང་དྲངས་ནས། དེ་འབྱུང་བ་དཀོན་ཕྱིར། དེ་དཀོན་མཆོག་ཉིད་ཟེར་དེ་མོ་ཟེར་ནས་ད་མཆོག་གི་སྒྲ་ཡང་འཇུག་གི་ཟེར་ནས་རྒྱུད་བླ་མའི་ལུང་དྲངས་ནས་དེ་མོ་བཤད་ཡོད་ནོ་གི་རྒྱུ་མཚན་གྱིས་དེང་སང་ཕལ་ཆེར་གི་དེ་ཚོ་ མིང་ཕྱོགས་པོ་དཀོན་མཆོག་ཅིག་འབྲི་རུ། དཀོན་མཆོག་ཅིག་འབྲི་རུ། དེ་ཆི་རེད་ཟེར་ན་འབྲི་ཚུལ་གཉིས་ཡོད་པ་དེ་གང་རེད་གང་རེད་ཟེར་དང་ན། ད་སྐད་གདངས་ཀྱི་དབང་གིས་ད་དྲག་ཡོད་པའི་དབང་དུ་བྱས་པ་དང་མེད་པའི་དབང་དུ་བྱས་པ་གཉིས་ཡོད་གི་དེ་བཤད་དང་ནི། དེ་མོ་མང་གི་ད་རོགས་དེ་མོ་མང་གི། དེ་བཞིན་དུ་དེ་འཕྲོ་ཟིག་གི་ཨ་ཆོ་ས་ཆ་ལ་ལ་ན་སྟོན་ཀ་ཟེར་ནི་དེ་རིགས་སྐད་ཆ་བཤད། ང་ཚོ་ཤ་ཡ་ར་སྟོར་ཤོག་སྟོན་ཀ་ཞེས་པ་དེ་སྔོན་གྱི་ཡི་གེ་ཐམས་ཅད་ལ་སྟོན་ཀ་གི་ཀ་འཇོག་གོ་གི། ཀ་འཇོག་པའི་རྒྱུ་མཚན་གྱིས་སྟོན་གི་ན་དེ་ལ་རྗེས་འཇུག་དེ་ལ་དེ་འཕྲོ་ཟིག་གི་ད་ཡོང་བའི་རྒྱུ་མཚན་གྱིས་རེད། རྗེས་འཇུག་དེ་ལ་ད་ཡོང་བའི་རྒྱུ་མཚན། ད་དྲག་གི་དབང་དུ་བྱས་ནས་སྟོན་ཀ་ཟེར་ནས་དེ་མོ་བཤད་ལོ། ཕྱིས་སུ་ཡུལ་ཁ་མང་ཆེ་བ་ན་སྟོན་ཁ་ཟེར་ནས་ཁ་བུད་ཡོང་ན་ཁ་ནང་ན་ཁ་བུད་ཡོང་ན་ཡི་གེ་ཡང་དེ་འཕྲོ་ཟིག་གི་ཕྱིས་སུ་དེ་ལྟ་བུ་སྟོན་ཁ་ཟེར་འབྲི་མཁན་མང་ནི་རེད། དེ་གང་ལྟར་ན་ད་དྲག་དེ་འཕྲོ་ཟིག་གི་མེད་པའི་དབང་དུ་བྱས་ནས། ད་དྲག་མེད་པའི་དབང་དུ་བྱས་ན་ཁ་བུད་ཡོང་དུས་ད་སོ་ཆི་རེད་ཟེར་དང་ན་ན་གི་རྩ་ན་རང་དང་སྒྲ་མཚུངས་པ་ཟིག་ག་དེ་འཕྲོ་ཟིག་གི་ཁ་བུད་ཡོང་ནི་རེད། ཁ་དེ་དེ་ན་དང་རྟགས་མཚུངས་པ་རེད་ཟེར་ན་མ་རེད། ན་ཡིག་དེ་ནི་དེ་འཕྲོ་རྗེས་འཇུག་གི་མོ་རེད། ཁ་དེ་མིང་གཞིའི་མ་ནིང་རེད། དེ་གི་རྟགས་མཚུངས་པ་རེད་ཟེར་ན་མ་རེད། འོན་ཀྱང་གཉིས་ཀ་སྒྲ་མཚུངས་པ་རེད། སྟོན་ཁ་ཟེར་དང་ན་དེའི་ཁ་འཕྲོ་དེ་ཁ་ནང་ན་དེ་ཡོང་ཁ་ཙ་ནི་རེད། རྒྱུ་རྟགས་རྒྱུ་མཚན་དེ་མོ་ཟིག་རེད། སྒྲ་མཚུངས་པ་ཟིག་རེད། དེ་ཡིན་ཙང་ན་དེ་སོ་ར་དེ་འཕྲོ་ཟིག་གི་སྔོན་གི་ཡི་གེ་ཡིག་རྙིང་ཡིན་ན་ཡི་གེ་འབྲི་སྲོལ་གཉིས་ཡོད་ཚུལ་དེ་མོ་ཟིག་རེད། དེ་བཞིན་དུ་ཡ་གི་གུ་ཡི་ན་བཞག་ཡིན་ཟེར་རྒྱུ་དེ་ལ་དེ་འཕྲོ་ཟིག་གི་ད་དྲག་ཨེ་ཡོད་གི་ཟེར་དང་ན་སྔོན་གྱི་གོམས་གཤིས་དབང་གིས། དེའི་རྫོགས་ཚིག་འཇོག་དུས་ད་སོ་སླར་བསྡུ་འཇོག་དུས་ད་སོ་ཡིན་ནོ་ཟེར་ནས་མ་གཏོགས་ཡིན་ནོ་ཟེར་ནས་མ་གཏོགས་གང་གི་དེ་འཕྲོ་གོམས་གཤིས་འདྲ་འགྲོ་གི་ཁ་ནང་ན། རྫོགས་ཚིག་འཇོག་དུས་ད་སོ་ད་དྲག་མི་ཡོང་གི། དེ་གི་ད་དྲག་བྲིས་ནི་ར་ཉུང་གི། ད་དྲག་གི་དབང་དུ་བྱས་ནས་བྲིས་ནི་ར་ཉུང་གི། འོན་ཀྱང་ད་དཔེར་ན་འོན་ཀྱང་ཟེར་རྒྱུ་ཟིག་གི་འོན་དེ་ལ་ངེས་ཅན་དུ་རྣམ་པ་ཐམས་ཅད་དུ་ད་དྲག་ཁ་ནང་བུད་ཡོང་ནི་རེད། ཀྱང་ཡོད་ཟིག་གི། དེ་མ་ནོ་ཀྱང་འཇོག་དགོས་དུས་ད་སོ་ཡིན་ཟེར་ནས་ཚང་མ་ར་དེ་ད་དྲག་བུད་ཡོང་ནི་རེད། ཁ་ནང་ཡིན་ཀྱང་ཟེར་ནི་ར་མ་གཏོགས། ཡིན་ཟེར་དུས་ད་སོ་དེའི་མ་ནང་ཚིག་ཕྲད་ཀྱང་ཡང་གསུམ་པོ་གཅིག་འཇོག་དགོས་དུས་སུ་ཡིན་དུ་སྒྲ་དྲག་པོ་ཟིག་བུད་ཡོང་ནས་དེ་འཕྲོ། ད་དྲག་གི་སྒྲ་དུ་བུད་ཡོང་ནས་རྒྱུ་མཚན་གྱིས་ཡིན་ཀྱང་ཟེར། རྗེ་ཡ་སི་བུ་སྟོན་ཡ་སི་ས་སྐྱ་པཎ་ཆེན་ཡ་སི་སྔོན་གི་ཡིག་ཆ་ཐམས་ཅད་ཡིན་ཀྱང་ཟེར་ཡི་གེ་མང་ནི་རེད། འོན་ཀྱང་གསལ་འདི་ལྷ་རམས་པ་ཚང་གི་ཁོང་གི་ད་ནོ་ཟེར་དུས་ད་སོ་ད་དྲག་མེད་གི། ཡིན་ནོ་ཟེར་གོ་གི། རྫོགས་ཚིག་འཇོག་དུས། ཨོ་ཀྱང་སྒྲ་འཇོག་དུས་ད་སོ་ད་དྲག་ཡོད་པའི་རྒྱུ་མཚན་ཆི་ཟིག་གི་དོན་དག་རེད་ཟེར་དྲིས་ཡོད་གི་ར། དེ་ད་གོམས་གཤིས་ཟེར་དགོས་ནི་ན་འདྲ་གི། སྐད་ཆ་གི་དབང་གིས་ཟེར་ན་འདྲ་གི། དེ་བཞིན་དུ་དེ་མོ་ཟིག་རེད། ད་འདུལ་བ་ལུང་སོགས་ནས་ངས་མང་འབྲི་མ་ཐུབ་ཐབས་མི་འདུག་གསོ་སྦྱོང་གི་མདོ་དུ་སོང་ན་ར། ཡ་ན་ར་ལ་གསུམ་གི་ད་ད་དྲག་ཡོད་ས་ཧོ་གི་མང་བོ་ཡོང་བསྡད་ཡོད་ནི། རྫོགས་ཚིག་འཇོག་དུས་ད་དྲག་མེད་ནས་ལོག་སོང་ནི་ད་དེ་མོ་མང་གི། དཔེར་བཞག་ན་དྲན་ཟེར་རྒྱུ་ད་ར་བཏགས་དྲ་ན་བཞག་དྲན། སེམས་ཀྱི་དྲན་པ་གི་དྲན་རེད། དེ་ལ་དེ་འཕྲོ་ཟིག་གི་འདུལ་བ་སོགས་ན་དྲན་ཀྱང་ཟེར་ནི་ཀྱ། དེ་འདི་ད་འདི་ལྷག་བཅས་གི་ཁ་མ་འདྲ་འགྲོ་ཀྱ། ཀྱ་རིགས་གི་ཀྱ་གི་གུ་ཀྱི་ང་བཞག་ཀྱང་དེ་བཞག་འོག་གི། དྲན་ཀྱང་ཟེར་ནི་དེ་བཞག་འོག་གི་མ་གཏོགས། དྲན་ཡང་ཟེར་ནི་དེ་འཕྲོ་ཟིག་གི་དེ་བཞག་འོག་ས་མེད་གི། དེ་ད་སོ་ཡིན་ད་མིན་ད་ད་དྲག་ཡོད་པའི་དབང་དུ་བྱས་ནས་དེའི་འཕྲོ་ན་ཟིན་འཇོག་དུས་ད་སོ། ཕྱི་མ་གི་ཚིག་གི་དབང་གིས་ར་ཡར་ནང་དེ་ད་དྲག་དུ་རང་ཞིག་གི་ཐོན་ཡོང་རྒྱུ་ཚུལ་ད་ཡོད་གི། བོད་གི་སྐད་དེ་ར་ཞིབ་མོ་ཡི་ལས་སྐད་ལ་དཔྱད་པ་བཏང་ན་དེ་སྐད་ལ་ཞིབ་འཇུག་ཟེར་གོ་ནོ་དེ་研究这语言ཟེར་གོ་ནོ་རྒྱ་གི་དེ་སྐད་ལ་ཞིབ་འཇུག་དེ་རིགས་བྱས་ན་དེ་དྲན་ཀྱང་ཟེར་རྒྱུ་དེ་ཡོད་གི། འོན་ཀྱང་རྫོགས་ཚིག་འཇོག་དུས་ད་སོ་དྲན་ནོ་ཟེར་གི་མ་གཏོགས་དྲན་ཏོ་མི་ཟེར། དེ་འདྲ་མི་ཟེར་ནི་ཡོད་ཟེར་ས་སྔོན་ན་སྔོན་གི་ཡིག་རྙིང་སོགས་ན་ཡོད་ཡོད་ཡོད་གི་ར། དེ་འཕྲོ་ཟིག་གི་དྲན་ནོ་ཟེར་ནས་ཕལ་ཆེར་དེ་མོ་ཟིག་བཤད་རྒྱུ་མ་གཏོགས་དེ་མོ་ཡི་ད་དྲག་ཡོད་མེད་ཀྱི་ཁྱད་པར་འཇོག་རྒྱུ་ར་མང་གི། དེ་ར་དྲན་ཀྱང་ཟེར་ནས་དེ་མོ་འདི་དེ་མོ་ར་མང་གི། དེའི་ཤིན་ཏུ་ཟིག་ཁ་འདྲ་འདྲ་དེ་མོ་ར་མང་གི། དེའི་འཕྲོ་ཀུན་ཟེར་རྒྱུ་དེ་རྣམ་པ་ཐམས་ཅད་དུ་ཀུན་ཀྱང་ཟེར་ནས་ད་དྲག་ཡོད་ནོ་ཡིན་གི། ཀུན་ཏུ་ཀུན་ཀྱང་ཟེར་ནས་ད་དྲག་ཡོད་ནོ་ཡིན་གི། དེ་ད་དྲག་ཡོད་ནོ་ཡིན་བཏང་ན་ཡ། དྲུག་པ་འབྲེལ་སྒྲ་འཇོག་དུས་ད་སོ་ད་དྲག་ཡོད་པའི་དབང་དུ་བྱས་ན་ཟླ་བ་ས་ཆུ་ག་ང་གི་ན་མ་ར་ལའི་རྗེས་སུ་གི་འ་དང་མཐའ་རྟེན་མའི་མཐར་ཟེར་ནི་རེད། དེ་ཡིན་དྲག་དུས་ད་སོ་ཀ་ཁ་ཤས་གི་ཀུན་འཇོག་དགོས་གི་མོ། ཟླ་བ་ས་ཆུ་ཅི་ཟེར་ན་འཇོག་དགོས་གི་མོ། འོན་ཀྱང་དེ་ཀུན་གྱིས་ཟེར་དུས་ད་སོ་ཀ་ཁ་གསུམ་བུད་ཡོང་ས་ཡང་མང་གི། དེའི་སྔ་མ་གྱིས་ཡོད་དུས་ད་སོ་མ་སྣང་གི་དེ་གི་ཡ་ར་མང་གི། ས་སི་ཀ་བ་ད་དྲག་ཏུ་ང་འདྲ་ན་མ་ར་ལ་འདི་ཨ་ཏོང་ཐ་ཏེ་མེ་ཐ་རི་འདི་དང་རམ་ཐབས་བྱ་བ་གཅིག་ཟེར་གོ་ནོ་ད། ས་སི་ཀ་བ་ད་དྲག་ཏུ་ཟེར་གོ་ནོ་རྩ་བ་ནས་དངོས་སུ་བསྟན་པ་རེད། ཁིར་ཀ་ས་གི་ཟ་ན་སུ་འཇོག་རྒྱུ་ད་རྩ་བ་ནས་དངོས་སུ་བསྟན་པ། འོན་ཀྱང་ས་འདི་དེའི་འཕྲོ་རྗེས་འཇུག་གི་ཕོ་རེད། དེའི་རྗེས་སུ་ད་ཕོ་ཟིག་འདྲེན་གོ་ག་ཟེར་བཏང་ན། སི་རི་ཏི་ན་ལ་ཆ་བོ་ནང་ན། ཕོ་ཡིག་ཟིག་ག་ཏི་ཁུར་བོ་མི་ཡོད་ནི་མ་རེད། ཡ་ས་གི་ཟེར་ན་དེ་གཉིས་སྒྲ་ཨ་མཚུངས་གི་ཟེར་ན་དེ་གཉིས་སྒྲ་གཏན་མཚུངས་ནི་མ་རེད། ད་ནི་སྒྲ་མི་མཚུངས་ཟིག་གི་ཡོང་ཁ་མི་ཉན་ནི་རེད། དེའི་ཟ་གི་རྟགས་མཚུངས་འདྲེན་ཁ་མི་ཉན་ནི་རེད། གཉིས་ཀ་རྟགས་འདྲ་ནི་རེད། གཉིས་ཀ་ཕོ་ཡིག་རེད། ད་རྟགས་འདྲ་ནི་རེད། ད་དཔེར་བཞག་དུ་གི་ས་ཟེར་བཏང་ན་སྐྱི་རྩེ་ར་དེ་རེད། ད་ཟེར་བཏང་ན་སྐྱི་རྩེ་ཡ་ར་སྦྱར་ནི་དེ་རིགས་ཡོང་གོ་ནི་རེད། གཉིས་ཀ་དེ་རེད། ས་ཟེར་བཏང་ན་དེ་རེད། སོ་དང་མ་འབྱར་ཙམ་ཟེར་ནི་དེ་སྒྲ་དེ་ཡོང་གོ་ནི་རེད། དེ་གཉིས་ཀ་གི་སྒྲ་གཏན་ནས་མི་མཚུངས་ནི་རེད། དེ་གི་ཆི་རེད་ཟེར་བཏང་ན། ས་གི་ཟེར་ན་ས་ཁུར་ཁུར་དེ་འཕྲོ་ཟིག་གི་སྒྲ་ཁུར་ཀ་མཚུངས་དོ་ནོ། ས་སི་ཟེར་ས་སི་ཀ་བ་ད་དྲག་ཏུ་བ་ཡོང་ནི་རེད། སྒྲ་མཚུངས་ཟེར་གོ་རྒྱུ་དེ་དེ་མོ་ཟིག་རེད། དཔེར་འཇོག་ཟིག་གི་དེ་མོ་ཟིག་རེད། དེ་བཞིན་དུ་དེ་འཕྲོ་རྗེས་མ་གི་དབང་གི་གོང་མ་འོག་ཏུ་འགྱུར་རྒྱུ་གི་མང་ཡོད་ནི། སྔོན་ཡིན་ན་200 300 ད་400 500 600འདི་མོ་ཟེར་རྒྱུ་དེ་ཚོ། 200 300ཟེར་རྒྱུ་འདྲ་འདྲ་དེའི་སྐབས་དེ། གཉིས་ཟེར་ཡི་སྔོན་གྱི་ག་སྐབས་ཀྱི་200ཟེར། 300ཟེར་ནི། མ་འདང་ན་100དེ་ཡོད་ནོ་གོ། 100དེའི་སྒྲ་དེ་དེ་ཚོ་ཟིག་གི་མོ་གི་སྒྲ་ཤས་ཆེ་ནི་གི། ཡར་ནང་གི་དེའི་ཁ་ནང་ན། གཉིས་ཟེར་ནི་དེ་འདྲ་ཡོང་ཁ་མི་ཉན་ནི་རེད། གཉིས་ཟེར་ནི་དེ་འདྲ་གཉིས་ཟེར་ནི་མགོ་གཅིག་གི་སྒྲ་དྲག་པོ་དེ་དེ་འདྲ་ཡོང་ཁ་མི་ཉན་ནི་རེད་དེ། སྔོན་འཇུག་ད་དེ་ཚོ་ཟིག་གི་དེའི་སྒྲ་དེ་གཉིས་ཟེར་ནི་གཉིས་ཀ་བསྡུམ་ཁ་མི་ཉན། དེ་གི་དེ་200 300ཟེར་ནི། ད་100ཡོད་དུས་ད་སོ་ཡར་འཐེན་གི། གཉིས་ཟེར་གོ་ནོ། གཉིས་ཟེར་གོ་ནོ་སྔོན་འཇུག་གི་ཀ་ད་ཁ་ནང་མ་ཡོང་ནི་རེད། སྟབས་བླངས་བཏང་ནི་རེད། ལོ་ཆེན་དེ་འཕྲོ་ཟིག་གི་བློ་ལྡན་ཤེས་རབ་ཀྱི་རི་ཀ་ད་སྐབས་གསར་བཅད་ཐེངས་གཉིས་པའི་སྐབས་སུ་དེ་འཕྲོ་ཟིག་གི་སྟབས་བླངས་བཏང་ནི་རེད། 200ཟེར་ཏེ་དེ་300ཟེར་ན་གསུམ་ཟེར་ནི་སྒྲ་དེ་འདྲ་ཟིག་ཡོང་ཁ་མི་ཉན་ནི་རེད། ཕྱི་མ་གི་དབང་གི། དེ་གི་300ཟེར་ནི་དེའི་ས་རྒྱམ་གྱི་གསུམ་མ་བཞག་གསུམ་ཟེར་རྒྱུ་མ་གཏོགས་དེ་སྔོན་འཇུག་ག་གསུམ་ཟེར་རྒྱུ་མེད་གི། དེ་བཞིན་དུ་ཨ་ཆོ་རང་ཞིག་གི་རང་གི་སྐད་ཆ་ན་ཤེས་གི། དེང་སང་དེ་འཕྲོ་དུ་སྐད་ཆ་མི་ཤེས་ཡ། དེ་འཕྲོ་འདི་པེ་ཅིན་སོ་ནི་ཚོ་མོ་བརྒྱ་འདི་དང་སོ་དེའི་བར་ལོ་གསར་ཚེས་གཅིག་ཤིས་ཚིག་ཟེར་ནི་ལོ་གསར་ཟེར་འཇོག་པ་ར། ཨ་ཆོ་ཁ་ནང་ར་དེ་ཁྱི་ཆུ་འདོང་རྒྱུ་ལོ་གསར་ཟེར་གྱི་རེད། ཡ་རྟ་གསར་ཟེར་གྱི་རེད། དེ་མཛོ་གསར་ཟེར་གྱི་རེད། གཡག་གསར་ཟེར་གྱི་རེད་མ་གཏོགས་གསར་མི་འདུག་གསར་དུ་ཡོང་ཁ་མི་ཉན། དེ་ཆི་རེད་ཟེར་བཏང་ན་སྔོན་འཇུག་གི་དུས་ཚོད་ཟིག་གི་སྔོན་གྱི་དེའི་སྔོན་གྱི་ཡི་གེ་དེ་རྗེས་འཇུག་ག་དུས་ཚོད་ཨ་སྒྲ་མི་འདྲ་མེད་ནི་རེད། ད་ཨ་ཆུ་དེང་སང་གི་གཏོང་ཅན་ནི་མཐའ་མེད་ཀྱི་མཐའ་ཡིན་བཏང་ནི་རེད། དེ་ལོ་ཟེར་བཏང་ན་མཐའ་མེད་ཀྱི་མཐའ་ཡིན་བཏང་ནི། དེ་གི་དེ་ལོ་ཟེར་བཏང་ན་མཐའ་མེད་ཀྱི་མཐའ་ཡིན་བཏང་ནོ་གི་སྐད་སྒྲ་དེ་ཡར་དུས་ཚོད་ཟིག་གི་ཁུར་གི་རྟགས་མཐའ་འདྲེན་ཚུལ་གི་དབང་གི་སྐད་སྒྲ་དེ་དེ་འདྲ་ཟིག་ཡོང་ཁ་མི་ཉན་ནོ་གི། དེ་གི་གསར་ཟེར་ནི་སྔོན་འཇུག་གི་སྐད་དེ་མེད་སོང་ནི། ལོ་གསར་ཟེར། རྟ་གསར་བག་གསར། ད་ཅིག་ཟེར་འདི་དམག་གསར། ད་དེ་དེ་མོ་དེ་གསར་ཟེར་རྒྱུ་མང་ཟེར་ཡོང་གོ་ནོ་དེ་རེད། དེའི་རྒྱུ་མཚན་གྱིས་དག་ཡིག་རྩོམ་མི་ཆ་བོ་ར་དག་ཡིག་མཁས་པ་དགའ་བསྐྱེད་སོགས་ལ། གསར་བ་སག་ལ་གང་ཡང་རུང་ཟེར་དེ་མོ་བཤད་བཏང་ནས། ད་མཐའ་གཅིག་ཏུ་གསར་ཟེར་རྒྱུ་བོ་དེའི་སྔོན་གྱི་ག་ས་ཡོད་གི་བསམ་ནས་དེ་འདང་རྒྱག་རྒྱུ་མེད་ནི་ཁུར་ག་དེའི་འཕྲོ་ཟིག་གི་ཡི་གེ་གི་རྟགས་མཐའ་འདྲེན་ཚུལ་དང་འདི་མོ་གི་བརྒྱབ་འདི་མོ་གི་འདང་བརྒྱབ་ན་ཡི་གེ་འགྱུར་ཚུལ་ནོ་དེ་འདང་རྒྱག་དགོས། དེ་འདང་རྒྱབ་བཏང་ན་སྐད་ཨ་ཐུར་གི་དག་མོ་གི་ངི་ཚོའི་ས་ཡིན་གྱི་ཟིག་གི་ངི་ཚོའི་ས་ཡིན་ཟིག་གི་སྐད་དག་ས་ཟིག་ག་གང་རེད་ཟེར་བཏང་ན། ད་དེ་ན་འབྲོག་པ་འབྲོག་སྡེ་ཟངས་དཀར་ཟེར་ནི་ཟིག་ཟངས་དཀར་ཟེར་ནི་ཟིག་ཡོད། དེའི་སྐད་དུ་ད་ཧོན་གི་དག་ནི་རེད། ད་དྲག་ར་ཡོང་ནི་རེད། ངི་ཆོའི་སྐད་ཆ་དེ་ཡོང་ནི་རེད། དེ་ཚོ་ཨ་མཆོག་ཁག་གསུམ་ཟེར་གྱི་ཟིག་ཡོད། ཨ་མཆོག་ཁག་གསུམ་གི་སྐད་དེར་ཧ་ཅང་དག་དེ་ཚོ་ཁམས་ནས་ཡོང་ཁམས་ཉག་རོང་གི་ནས་ཡོང་ནི་རྨེ་བ་ཟེར་ནི་སྡེ་བ་ཆེན་པོ་ཟིག་ཡོད། ར་མ་བཏགས་རྨ་འགྲེང་ངུ་རྨེ་རེད། རྨེ་བ་ཟེར་ནི་རེད་དེ། དེ་མོ་ཡིན་ནི་སྡེ་བ་ཆེན་པོ་ཟིག་ར། དེ་ཡང་ཁམས་གི་འབྲོག་པ་གི་སྐད་ཡིན་ནོ། ཁམས་གི་འབྲོག་པ་དེའི་སྐད་ཆ་ཧ་ཅང་དག་གི་ཡི་གེ་དང་མཐུན་པ་རེད། ནང་ན་དེ་གེ་རེ་དེ་ཚོ་མི་མཐུན་པ་ཡོད་གི་ར། དེ་ཁམས་གི་རོང་བ་དེ་ནང་ན་འདྲིས་བསྡད་ནོ། དེ་ཚོ་ཉག་རོང་རོང་བ་དེ་ཚོ་འདྲིས་བསྡད་ནོ་སྐད་དེ་གེ་ཟིག་མི་དག་གི་མ། ཁུར་ཆོ་འབྲོག་པ་ཁམས་གི་འབྲོག་པ་དེ་སྐད་ཆ་ཧ་ཅང་དག་གི། ཁམས་གི་འབྲོག་པ་གང་རེད་ཟེར་བཏང་ན་ཀླུ་ཐང་གཡས་རི་གཡོན་རི་གཉིས་ཀྱི་ནང་གི་ཀླུ་ཐང་གཡོན་རི་དུ་འབྲོག་སྐད་དག་དག་དག་མོ་ཟིག་རེད་དེ། དེ་ཉག་རོང་གི་འབྲོག་པ་ཐམས་ཅད་ཀྱི་སྐད་ཆ་དེ་དག་མོ་ཟིག་རེད། དེ་གི་ཡར་ལྷ་ས་སོང་ན་སྒེར་རྩེ་ཟེར་གྱི་འདུག་ནི་རེད། ད་ཁམས་གི་སྒེར་རྩེ་ད་གཉིས་ཀ་མྱུར་རྒྱག་གཅིག་རེད། ཡི་གེ་སྟོད་མངའ་རིས་ན་འོ་ནི་རེད། འབྲོག་སྐད་དག་དག་བོ་རེད། དེ་གི་ཡ་ར་འབྲས་ལྗོངས་བ་སོང་ན་འབྲས་ལྗོངས་དང་སོང་ཤེས་ཀྱི་ཟེར་གོ་གོ་མོ། རྒྱ་གི་རྒྱལ་ཁབ་ཁེ་རེ་ལོག་སོང་དེ་རེད། འབྲས་ལྗོངས་གི་འབྲོག་སྐད་དེ་ད་ཡང་ཨ་ཆོ་ཨ་མདོའི་འབྲོག་སྐད་ཏག་ཏག་བ། དེ་གི་ཡ་ར་སོང་ཚུལ་གི་དེང་སང་བལ་བོ་ཡ་ར་ཁུལ་དུ་འདི་རེད། ཡ་ར་བལ་བོའི་འཕྲོག་ཁྱེར་འདི་རེད། བོད་གི་ས་ཆ་ནས་ལ་དྭགས་ཟེར་གྱི། ལ་དྭགས་གི་སྐད་དེ་དེའི་འཕྲོ་ཚུལ་གི་འབྲོག་སྐད་ཏག་ཏག་བ་རེད། ཡ་རྒྱ་གར་ནས་དེང་སང་སེ་འབྲས་དགེ་གསུམ་གི་མཚན་ཉིད་ཚིག་ཟླ་བོ་ནོ་དེ། ལ་དྭགས་གི་གྲྭ་རྒྱུན་ཆེ་བོ་ཡོང་ནས་བོད་པའི་དགེ་རྒན་ཆེ་བོ་ཡོང་ས་སོང་ཚུལ་གི་སྐད་དེ་མི་གོ་གི་རེད། ཨ་མདོ་གི་དེ་ཨ་མཆོག་མཚན་ཉིད་སྒར་གི་ཨ་མཆོག་གསུམ་གི་ཡོངས་འཛིན་དུ་ན་བོ་ནོ། དེ་ཡོད་ས་ཡོང་དཔེ་ཁྲིད་ཡིན་ན་ཁྱོད་ཨ་མདོའི་སྐད་ཆ་འབྲོག་སྐད་ཡིན། ཁོང་ཆོའི་སྐད་དེ་ངོ་མ་གོ་གི། ཁོང་ཆོའི་སྐད་གཅིག་རེད་ཟེར་ནས་དེ་མོ་བཤད་གི་རེད། ཨ་ཆོའི་འབྲོག་སྐད་དེ་དེ་འཕྲོ་ཟིག་གི། ཡ་ཨ་མདོའི་ཡུལ་གྱི་མཐའ་མཚམས་གི་དཔའ་རིས་ནས་བཟུང་སྟེ། དེ་འཕྲོ་ཟིག་གི་ཡི་གེ་སྟོད་ལ་དྭགས་གི་བར་གི་འབྲོག་པ་ཐམས་ཅད་པོ་སྐད་དེ་གཅིག་ག་ལོག་འདུག་གི་དེ་མོ་ཟེར། རོང་ཕྱོགས་གི་སྐད་དེ་ད་འདི་གི་དེ་འཕྲོ་འདི་ཕྱོགས་གི་ཅོ་ནེ་དང་། ཧར་ཕྱོགས་ཀྱི་རྒྱལ་རོང་ཕྱོགས་ནས་བཟུང་སྟེ། དེ་དུ་ཟིག་གི་ལྷ་སའི་ཡུལ་མིག་ན་ཀོང་པོ་ཁོག་ཡར། ད་ཧ་གི་རོང་ཕྱོགས་ཀྱི་ལྷ་ས་གི་ས་ཆ་ཡན་ཆོད་ར་ལུང་བ་རེ་རེ་ལ་སྐད་རིགས་མི་འདྲ་བ་སྐད་གདངས་མི་འདྲ་བ་ལོག་སོང་ནི་རེད། དེ་གི་དེ་ཨ་ཆོའི་སྐད་གདངས་དེ་དག་སོ་དོ་གཙོ་ཆེར་དུ་འབྲོག་པ་རྒྱུ་མཚན། དེའི་རྒྱུ་མཚན་དེ་ཆི་རེད་ཟེར་བཏང་ན་འབྲོག་པ་དེ་དེ་འཕྲོ་ས་དེ་ཐང་ཡངས་ས་བོ་ཁི་ད་བོ་ནི་རེད། ཡ་རི་གི་དེ་འཕྲོ་ཟིག་གི་འབྲུ་རིགས་འདེབས་གི་མེད་ནི་རེད། རི་ག་འབྲོག་ལས་ཡོད་ནི་ཚ་མེད་དེ་འཕྲོ་ཟིག་གི་རོང་ལས་དེ་འདྲ་མེད་ནོ་གི་གཅིག་གི་གཅིག་ག་དེ་འཕྲོ་འབྲུ་རིགས་དེ་བཙའ་གི་འདྲ་འདྲ་དེ་མོ་ཚོང་འདྲ་འདྲ་ཧར་ས་ར་འགྱོ་དགོས་ནི་རེད། འགྱོ་བྱེད་གི་རྟ་ཟོག་སེམས་ཅན་བཞོན་པ་ཡོད་ནི་རེད། ཧར་ས་ར་འགྱོ་དགོས་ནི་རེད། དེ་དེ་གི་དེ་གཅིག་གཅིག་ག་འགྱོ་དགོས་ནོ་གི་སྐད་རིགས་དེ་མ་འགྱུར་ར་མཐུན་པ་ཡི་འདྲ་བོ་ནོ་རྒྱུ་མཚན་དེ་མོ་ཟེར། རོང་ཕྱོགས་དུ་རང་གི་ས་ཆ་ན་འབྲུ་རིགས་སུ་བཏབ་བཏང་ཟིག་གི། ད་རང་གི་ས་ཆ་ན་དེ་འཕྲོ་ཟིག་གི། འབྲོག་ལས་ཆེན་པོ་མེད་ནི་ཚ་མ་ཅུང་ཟད་རེ་ཡོད་ནི་རེད། རང་གི་ས་ཆ་གི་ལུང་བ་གཅིག་ན་རང་གི་ས་ཆ་ན་འབྲུ་རིགས་དང་ཟ་རྒྱུ་དེ་འདང་འདང་ནི་རེད། དེའི་ཁོ་ནི་ས་ཆ་ས་རོང་གསུམ་ནི་རེད། བར་བར་གི་གཅིག་གི་གཅིག་གི་ནང་འགྱོ་དགོས་ན་ལ་དང་རི་དང་ལ་རྒྱག་དགོས་ནི་རེད། གཉིས་ན་དེ་འཕྲོ་ཟིག་གི་བཞོན་པ་མང་ང་མེད་ནི་རེད། རྐང་ཐང་ང་ཟེ་ལེ་ཟེ་ལེ་འགྱོ་དགོས་ནི་རེད། དེ་དེ་མོ་ཡིན་འགྱོ་དགོས་ནི་རེད། དེ་དེ་མོ་ཡིན་ཟིག་གི་གཅིག་གི་གཅིག་ག་འདྲིས་ཆ་དེ་ཙི་གེ་དེ་ཉུང་སོང་ནི་གི་རྒྱུ་མཚན་གྱིས་ལུང་བ་རེ་རེ་ལ་དེ་ཚོ་སྐད་གདངས་མི་འདྲ་བ་ལོག་སོང་ནི་གི་དེ་སྐད་རིགས་དེ་ཙི་གེ་སྐད་ཀྱི་གདངས་དེ་མི་འདྲ་བ་ལོག་རོང་ཕྱོགས་དེ་སྐད་ཀྱི་གདངས་དེ་མི་འདྲ་བ་ལོག་སོང་ནི་དེ་མོ་རྒྱུ་མཚན། དེ་མོ་རྒྱུ་མཚན་རེད། དེས་ན་འབྲོག་ཕྱོགས་ཀྱི་སྐད་གདངས་དེ་བསྟུན་ནས་གཙོ་བོ་སྐད་དེ་དེ་སུམ་རྟགས་ཀྱི་ཐོག་ཧབ་གི་ཧབ་གི་སོང་ན། ཁྱོད་བོད་ཀྱི་སྐད་དེ་དེ་ཚོ་རིམ་གྱིས་ད། བོད་ཀྱི་སྐད་དེ་གཅིག་གྱུར་ར་ལོག་རྒྱུ་དེ་མོ་ཟིག་རེད། དེའི་ཕྱིའི་རྗེས་སུ་སུ་གྲོངས་པ་དང་འདྲ་བར་སྒྲ་མཚུངས་གྲོངས་པ་ཡིན་ཟེར། ན་ལ་གཉིས་ནི་རྣམ་དབྱེ་རིང་བོ་ཅན་ཡིན་ཞེས་རྟགས་མཐའ་ལ་ལྟོས་པ་མེད་པར་འཇུག་གོ་ཟེར། རྣམ་དབྱེ་གསུམ་པ་དང་དྲུག་པའི་སྐབས་ཟླ་བ་ཚེས་རྗེས་སུ་ཇི་དང་། འགལ་ངེས་རྗེས་སུ་གི་དང་། དེ་ན་མ་ར་ལའི་རྗེས་སུ་ཇི་ཐོབ་པ་རྣམས་ནི་རྟགས་མཚུངས་གྲོངས་པ་ཡིན་ཞིང་ཟེར། དེ་ཆོ་རྟགས་མཚུངས་གྲོངས་པ་རེད་ཟེར་གོ་གི། དེའི་ཟླ་བ་ས་དེ་རྗེས་འཇུག་གི་རྗེས་སུ་སུ་གྲོངས་ན་སུ་དང་། འགལ་ངེས་རྗེས་སུ་གི་གྲོངས་པ་དང་། ན་མ་ར་ལའི་རྗེས་སུ་ཇི་ཐོབ་པ་རྣམས་ནི་རྟགས་མཚུངས་གྲོངས་པ་ཡིན་ཟེར་གོ་གི། དེ་རང་གི་རྟགས་མཚུངས་གྲོངས་པ་རེད། ཨ་དང་མཐར་ཅན་མའི་མཐར་ཨི་ཐོབ་པ་ནི་སྒྲ་མཚུངས་འདྲེན་པ་ཡིན་ཟེར་གོ་གི། ད་ཡར་ནང་ཟླ་བ་ས་ཆ་བོ་རྗེས་འཇུག་གི་ཕོ་རེད། དེའི་རྗེས་སུ་ཇི་ཟེར་བཏང་ན་ག་ཁ་ཕྱིས་ཀྱི་ཇི་བཞག་བཏང་ན། དེ་ག་དེ་མིང་གཞིའི་དེ་འཕྲོ་ཟིག་གི་ཕོ་རེད། དེ་གི་དེའི་ཕོའི་རྗེས་སུ་ཕོ་གྲོངས་པ་རེད། ཕོ་ཡི་ཕོ་ཡི་མིང་མཐའ་གྲོངས། མོ་ཡི་མོ་ཡི་མིང་མཐའ་གྲོངས། མ་ནིང་གི་ནི་མ་ནིང་གྲོངས་ཟེར་གོ་ནོ། རྩ་བ་ན་དེ་ཡོང་ནི་རེད། དེ་ཕོ་ཡི་ཕོ་ཡི་མིང་མཐའ་གྲོངས་ནི་རེད་ཟེར་གྱི། དེའི་འགལ་ངེས་རྗེས་སུ་གི་གྲོངས་བཏང་ནོ། འགལ་ང་གཉིས་ཀ་དེ་འཕྲོ་ཟིག་གི་མིང་གཞིའི་མོ་རེད། དེའི་རྗེས་སུ་གི་འདྲེན་གོ་ག་ཟེར་བཏང་ན་གི་དེ་ཡང་རྟགས་མཚུངས་གྲོངས་པ་རེད། འགལ་ང་གཉིས་ཀ་རྗེས་འཇུག་གི་མོ་རེད། འགལ་དེ་མིང་གཞིའི་མོ་རེད། དེ་མོ་ཡི་མོ་ཡི་མིང་མཐའ་གྲོངས་ཟེར་གོ་ནོ་དེ་ལོག་སོང་ནི་རེད་ཟེར། མོ་ཡི་མོ་ཡི་མིང་མཐའ་གྲོངས། ན་མ་ར་ལ་ཆ་བོ་རྗེས་འཇུག་གི་དེ་འཕྲོ་ཟིག་གི་མོ་རེད། དེའི་རྗེས་སུ་ག་ཁ་གསུམ་གི་ཇི་ཐོབ་རྒྱུ་ནི་ག་ཁ་གསུམ་གི་ག་འདི་མིང་གཞིའི་དེ་འཕྲོ་ཟིག་གི་མོ་རེད། དེའི་ནང་ན་མོ་ཡི་མོ་ཡི་མིང་མཐའ་གྲོངས་ཟེར་རྒྱུ་དེ་ལོག་སོང་ནོ་དེ་གི་དེ་རྟགས་མཚུངས་གྲོངས་པ་རེད་ཟེར། རྣམས་ནི་རྟགས་མཚུངས་གྲོངས་པ་ཡིན་ཞིང་། ཨ་དང་མཐར་ཅན་མའི་མཐར་ཨི་ཐོབ་པ་ནི་སྒྲ་མཚུངས་འདྲེན་པ་ཡིན་ལ་ཟེར་ཡོད་གི། དེའི་ཨ་དེ་དེ་འཕྲོ་རྗེས་འཇུག་གི་དེ་འཕྲོ་རྗེས་འཇུག་གི་དེ་འཕྲོ་མ་ནིང་རེད། དེ་འགྱུར་བ་མ་ནིང་མཚམས་མེད་མ་ནིང་དེ་ཅན་པོ་དེ་རེད། དེའི་སྟེང་ན་དེའི་རྗེས་སུ་ཨ་གྲོངས་བཏང་ན་ཨ་དེ་མིང་གཞིའི་དེ་འཕྲོ་ཟིག་གི་མོ་རེད། དེའི་འཕྲོ་ཟིག་གི་དེ་ཆི་ཟེར་བཏང་ན་སྒྲ་མཚུངས་གྲོངས་པ་ཡིན་ཟེར་གྱི་རེད། ཁུར་གི་གྲོངས་པ། སྐོང་བ་སྐོང་ཚེ་ཡི་ཐོབ་པ་ནི་དམིགས་བསལ། རང་དབང་ཅན་ཉིད་ཟེར། རྐང་བ་གང་དེའི་ཡུལ་ཐོབ་རྒྱུ་དག་དམིགས་བསལ་རང་དབང་རེད། ཚིག་གི་ཁ་གང་དེའི་ཐ་སོ་ད་ཡུལ་མ་བཞག་ན་ཚིག་གི་ཁ་མི་གང་དེའི་ཐ་སོ་དམིགས་བསལ་རེད། རྟགས་ཚད་ལྟ་མི་དགོས་ནི་རེད་ཟེར། རྟགས་ཚད་ཚིག་གི་སྒྲ་མཚུངས་འདྲེན་པ་དང་རྟགས་མཚུངས་འདྲེན་པ་དེ་མོ་ལྟ་མི་དགོས་ནི་རེད་ཟེར། དེ་མོ་དྲངས་ནི་རེད། རྣམ་དབྱེ་ལྔ་འདི་རྣམ་དབྱེ་ལྔ་པའི་ནུས་ལས་གཉིས་དང་། བསྲེག་བཅད་ཀྱི་ལས་དང་ནུས་རྣམས་ཀྱང་རང་དབང་ཅན་ཡིན་ཟེར། རྣམ་དབྱེ་ལྔ་པའི་ནུས་ལས་གཉིས་ར་ལྷག་བཅས་ཀྱི་དེའི་འཕྲོ་ཟིག་གི་ལས་ར། ནུས་རྣམས་ཡང་རང་དབང་ཅན་རེད། རྟགས་མཐའ་ལྟ་མི་དགོས་ཟེར། གཞན་དུ་ཀྱང་ཡང་གསུམ་གྱི་གཞན་དུ་ཀྱང་ཡང་གསུམ་པོ་དེ་ཡང་གཞན་དབང་ཅན་རེད། སྔོན་གྱི་རྟགས་མཐའ་ལྟ་དགོས། འགལ་མཐར་ཀྱང་ཐོབ་པ་ནི་སྒྲ་མཚུངས་དྲངས་པ་ཡིན་ལ་ཟེར། འགལ་གྱི་རྩ་ན་ཀྱང་ཀ་ཁ་ཅིག་གི་ཀྱང་ཐོབ་པ་ནི། སྒྲ་མཚུངས་དྲངས་ནི་རེད་ཟེར། ཀྱང་ཡང་གསུམ་པོ་ནང་ན་ཀྱང་ཨང་ཡང་ཆ་བོ་མི་འདྲ་མེད་ནི་རེད། ཀྱང་ད་དེའི་འཕྲོ་ཟིག་གི་ཨང་ད་ཡང་གཉིས་ཀ་འགལ་གྱི་རྩ་ན་སྒྲ་མི་མཚུངས་ནི་ལོག་སོང་ནི་རེད། དེ་གི་དེའི་རྟགས་ཀྱང་ཟེར་དུས་ཐ་སོ་དེ་སྒྲ་མཚུངས་ནི་ཟིག་ག་ཁིར་ཀ་ཀྱང་འདུམ་མེད་ནི་རེད། སྒྲ་མཚུངས་དྲངས་པ་ཡིན་ལ་ཟེར་གོ། ཛ་ཝ་ས་དང་ད་དྲག་ཅན་རྣམས་ཀྱི་མཐར་ཀྱང་ཐོབ་པ་དང་། ང་ན་མ་ར་ལའི་རྗེས་སུ་ཡང་སྦྱོར་བ་རྣམས་ནི་རྟགས་མཚུངས་དྲངས་པ་ཡིན་ཟེར་གོ་གི། འདི་ཆོས་རྗེས་འཇུག་གི་ཛ་ཝ་ས་གསུམ་པོ་དེ་དེའི་འཕྲོ། ཛ་ཝ་ས་གསུམ་པོ་དེ་རྗེས་འཇུག་གི་དེའི་ཕོ་རེད། དེའི་རྗེས་སུ་ཀྱང་དྲངས་ན་ཀ་ཡ་བཏགས་ཀྱ་ང་བཞག་ཀྱང་ཟེར་གོ་གི། ཀ་ཁ་བྱི་གི་ཀ་དེ་རྗེས་འདི་མིང་གཞིའི་ཕོ་ཡིན་ནོ་གི། རྟགས་མཚུངས་དྲངས་པ་རེད། གཉིས་ཀ་རྟགས་མཚུངས་པ་རེད། རྟགས་མཚུངས་དྲངས་པ་རེད། དེ་ཛ་ན་མ་ར་ལ་ཆ་བོ་རྗེས་འཇུག་གི་མོ་རེད། དེའི་རྗེས་སུ་ཡང་སྦྱོར་བཏང་ན་ཡ་འདི་མིང་གཞིའི་མོ་ཡིན་ད་འོ་ནོ་གི། དེ་གི་དེའི་ཡང་རྟགས་མཚུངས་དྲངས་པ་རེད་ཟེར་གྱི་རེད། ད་ཕོ་ཡིས་ཕོ་ཡི་མིང་མཐའ་དྲངས། མོ་ཡིས་མོ་ཡི་མིང་མཐའ་དྲངས། མ་ནིང་གིས་ནི་མ་ནིང་དྲངས་ཟེར་གོ་ནོ་དེ་རེད། རྩ་བ་གི་དེ་དེའི་འཕྲོ་ཟིག་གི་དེའི་དོན་རེད། ཨ་དང་མཐའ་རྟེན་མའི་མཐར་འང་ཐོབ་པ་ཟེར་གོ་གི། འདི་འང་ཐོབ་པ་ནི་སྒྲ་མཚུངས་དྲངས་པ་ཡིན་ཟེར། ལྷག་བཅས་ཀྱི་ད་མཐར་དེ་དང་། ན་ར་ལའི་རྗེས་སུ་དེ་རྐྱང་དང་། ག་ང་མ་འ་དང་མཐའ་རྟེན་མའི་མཐར་སྟེ་ཐོབ་པ་ནི་སྒྲ་མཚུངས་དྲངས་པ་དང་ཟེར་གོ་གི། ད་འདི་སྒྲ་མཚུངས་གོ་གི་མི། ན་མ་ར་ལ་ཆ་བོ་རྗེས་འཇུག་གི་མོ་རེད། ད་ལྟ་མིང་གཞིའི་ས་ད་བཏགས་སྟ་ར་གི་མིང་གཞི་དེ་འདི་རེད། ད་འཇོག་དགོས་ནི་རེད། ས་དེ་ཁིར་གི་མགོ་བཏགས་ནི་རེད། དེ་གི་དེའི་སྟེ་ད་འཇོག་དགོས་གི། ད་ལྟ་མིང་གཞིའི་ཕོ་ཡིན་ནོ་གི། དེ་གི་དེའི་སྟེ་ཐོབ་པ་ནི་སྒྲ་མཚུངས་དྲངས་པ་དང་། ས་དང་ད་དྲག་གི་རྗེས་སུ་དེ་ཐོབ་པ་དང་། བའི་རྗེས་སུ་སྟེ་ཐོབ་པ་ནི་རྟགས་མཚུངས་དྲངས་པ་ཡིན་ནོ་ཟེར་གི། དེ་ས་དང་ད་དྲག་གཉིས་ཀ་རྗེས་འཇུག་གི་ཕོ་རེད། དེའི་ད་འདི་མིང་གཞིའི་ཕོ་ཡིན་ནོ་གི། དེ་རྟགས་མཚུངས་དྲངས་པ་རེད་ཟེར་གོ་གི། དེའི་རྗེས་སུ་སྟེ་ཐོབ་པ་ནི་རྟགས་མཚུངས་ཡིན་ནོ་ཟེར་གོ་གི། དེའི་འཕྲོ་ན་ཕྱེད་དང་གཉིས་དགོས་གི་ནོ་ཟེར། དེ་འབྱེད་སྡུད་ཟེར་རྒྱུ། དེའི་སྐོར་ན་ཕྱེད་འདི་ཕྱེད་གཅིག་འཇོག་དགོས་གི། ད་དེ་དེ་མོ་རེད། དེའི་དེ་གི་རེད། ད་མ་མཐའ་ཤད་འཇོག་ཚུལ། ཚེག་འཇོག་ཚུལ་དེ་ཡི་གེ་གི་དབུ་ཆུང་འཇོག་ཚུལ་དེ་ལ་སོགས་པ་རང་གིས་བཟུང་བཏང་ན། ད་བོད་རང་གི་དེའི་འཕྲོ་ཟིག་གི་བོད་རང་གི་བསྟན་པ་རང་གིས་བཟུང་ཟེར་རྒྱུ། བོད་རང་གི་ལུགས་སྲོལ་རང་གིས་བཟུང་ཟེར་རྒྱུ། དེའི་འཕྲོ་ཟིག་གི་བོད་རང་གི་ལུགས་སྲོལ་རང་གིས་བཟུང་། ཕར་བལྟས་མོ་ལ་ཉམས་སུ་དགའ་ཟེར་རྒྱུ་ཟིག་རང་གི་དེ་མི་རིགས་ཀྱི་གོམས་པའི་གཤིས་ལུགས་གི་ཕར་བལྟས་ན་ར་ཉམས་དགའ་བ་ཡག་པ་ཟིག་ཡོང་ནི་རེད། འབྱེད་སྡུད་སྐབས་རྗེས་འཇུག་རང་འདྲར་མ་ཡིག་སྦྱར་བ་དང་། རྫོགས་ཚིག་སྐབས་རང་འདྲར་ན་རོ་སྦྱོར་བ་རྣམས་ཀྱང་གཙོ་ཆེར་རྟགས་མཚུངས་ཡིན་པ་ཤེས་སླ་ཟེར་ཡོད། གཙོ་ཆེར་ད་ཁྱོད་ར་དེ་རྟགས་མཚུངས་ཡིན་པ་ཤེས་སླ་ཟེར་ཡོད། ནི་སྒྲ་དེ་སྒྲ་དང་སྒྲ་སྤྱི་སྒྲ་སོགས་ཕྲད་རང་དབང་ཅན་ཡིན་ཟེར་ཡོད། དེ་ཆོ་ཕྲད་རང་དབང་ཅན་ཡིན་ནོ་གི་རྟགས་མཐའ་ལ་ལྟ་མི་དགོས་ཟེར་གི། ད་དེ་མོ་ཟིག་རེད། ད་འདིའི་སྐབས་ཀྱི་འདིའི་ཙི་གེ་བོ་དེ་ཆི་རེད་ཟེར་བཏང་ན། རྣམ་དབྱེ་སྔ་གཞུག་འབྲེལ་ཚུལ་ཟེར་རྒྱུ་དེ་ཆི་རེད། སྔ་གཞུག་འབྲེལ་ཚུལ་ཟེར་བཏང་ན་སྔ་མའི་གཞུག་གི་ཟ་མ་གི་དེའི་འཕྲོ་རྣམ་དབྱེ་དེ་འབྲེལ་ཚུལ་དེ་ད་དེ་མོ་ཟིག་རེད་ཟེར་གྱི་རེད། སྔ་མའི་གཞུག་གི་རྣམ་དབྱེ་རང་ཞིག་གི་ཁ་ནང་ནས་ཡོང་གོ་ནོ་ཐོག་མར་སམ་བྷོ་ཊས་བརྟག་དཔྱད་ཞིབ་མོ་བཏང་ནས་དེ་མོ་བཤད། འདི་དེ་མོ་བཤད་ནི་རེད། རང་གི་རྟགས་འཇུག་གི་འདི་ཨ་ད་ཟིག་ཤེས་དགོས། དེ་ཆི་རེད་ཟེར་བཏང་ན་དེང་སང་ཡི་གེ་དག་ཡིག་རེ་ཟིག་གི་ཟིག་ཨ་ཟིག་སྦྱོང་། ས་ལེ་སི་ལེ་ཟིག་སྦྱོང་། དེ་ནས་དེ་རྟགས་འཇུག་དེ་སྔ་མ་ལུས་འགྲོ་རྒྱུ་ཟིག་རེད། རྟགས་འཇུག་དེ་སྔ་མ་ལུས་མི་ཉན་གི། ཆ་ ཁྱད་པར་དུ་སྔོན་འཇུག་གི་དུས་སུ་གི་དོན་ཤེས་ཚུལ་དུ་སྔོན་འཇུག་གི་བདག་གཞན་དུས་གསུམ་ད། དེ་སོ་མ་ཤེས་ན་དེ་ཡི་གེ་འབྲི་རྒྱུ་དེ་དག་མོ་མི་ཡོང་གི། ད་དེ་མཉམ་པར་འཇོག་དགོས། དེ་ཚོ་རྣམ་དབྱེ་སྔ་ཕྱི་འདྲེན་ཚུལ་ར་འདི་སོ་བལྟས་ན་རང་གི་ཡི་གེ་གི་ཡོན་ཏན་དུ་ཡོད་ནོ་ར་འདི་ཐམས་ཅད་པོ་དེ་ཚོ་ཟིག་གི་གོ་དགོས་གི། དེའི་དེང་སང་ཕྱི་རྒྱལ་གི་ད་ཡི་གེ་འདི་མི་འདྲ་བ་རེད་བཟླས་ནས་འདི་ཁུར་བོ་ར་དེ་ཚོ་ཟིག་གི་རི་པིན་ཁུར་བོ་ར། སྟོང་ཚོ་ཉོ་རྒྱུ་ཐ་མ་མཐའ་དེ་མོ་ཡི་ཉོས་ནས་ཁྲིན་ཏུའུ་ནས་ཡང་སོང་ཉོས་ཀྱི་ཧ་ར་སོང་ནས་ཞིབ་འཇུག་གི་བོད་ཡིག་དེ་མི་འདྲ་བ་རེད་ཟེར་ནས་དེ་མོ་བཤད་གོ་གི་དེ། སློབ་གྲྭ་ཆེན་མོ་སོ་སོ་ན་བོད་ཡིག་གི་དེ་ཚོ་ཟིག་གི་པན་ཚིག་འདྲ་བོ་འདི་རེད། རི་པིན་ན་བོད་ཡིག་གི་པན་ཚིག་འདྲ་བོ་འདི་རེད། དེ་མོ་ཟེར་དེ་ཡོ་རོབ་གླིང་ན་དེང་སང་དེ་མོ་ཡིན་ནས་བོད་ཡིག་གི་པན་མང་ང་ཚིག་འདྲ་བོ་ནས་སློབ་གོ་ནས་རྒྱུ་མཚན་དེ་མོ་ཟེར་རེད། དེ་སྤྱིར་ན་རིག་གནས་དེ་གལ་ཆེ་ནི་རེད། རིག་གནས་དེ་ཡོད་ན་རང་ག་ཡོན་ཏན་ཟིག་ག་ར་རང་གི་དེ་ནམ་ཟིག་ག་སོང་ན། དེ་རྐུན་པོ་མི་འཁྱེར་ནོར་གྱི་མཆོག་ཅན་པོ་རེད། མཛའ་བ་མི་འགྱུར་གྲོགས་ཀྱི་མཆོག་ཅན་པོ་རེད། དེ་ཁྱེར་རྒྱུ་ཡོད་ནི་མ་རེད། ཡོན་ཏན་ཟིག་ཡོད་ན་ནམ་ཟིག་ཡིན་ན་ར་དེ་ཚོ་ཟིག་གི་མྱི་ཟིག་ཡིན་ན་མྱི་གོ་ཆོད་དོ་ནི་རེད། རྒྱལ་ཁབ་ཟིག་ཡིན་ན་རྒྱལ་ཁབ་གི་གོ་ཆོད་དོ་ནི་རེད། དེ་མང་མཐའི་བ་བ་བོ་བོ་རྣམས་ཐོབ་ཚུལ། བ་བ་བོ་བོ་རྣམས་ཐོབ་ཚུལ། ད་བ་ས་དང་ད་དྲག་ཅན་མཐར་པ་དང་པོ་ཐོབ་པ་ནི་སྟག་ཚང་གྲོང་བ་ཡིན་ལ་ཟེར་གོ་གི། དེར་མང་སྟེ་ད་བ་འདི་ད་བ་ས་གསུམ་པོ་འདི་ད་དྲག་ཆ་བོ་འདི་ཆུ་འདི་རྗེས་འཇུག་གི་ཕོ་རེད་མོ། རྗེས་འཇུག་གི་ཕོ་ཡིན་ན་འདིའི་ཟ་ན་ད་པ་ད་པོ་ཐོབ་བཏང་ན་པ་ད་པོ་གཉིས་ཀ་འདི་མིང་གཞིའི་ཕོ་རེད་མོ། དེ་གི་དེ་སྟག་ཚང་གྲོང་ནི་རེད་ཟེར་གྱི། ད་རྗེས་འཇུག་གི་རྟགས་ཆ་བོ་འདྲེན་ཚུལ་ད་མི་མཚུངས་ནི་རེད། འགྲེལ་བ་སོ་སོ་ཡོད་གི། ད་མིང་དེ་རང་ལུགས་གཞི་བཞག་ཡིན་ནི་དེ་ཟེར་གོ་ནི། རང་ལུགས་གཞི་བཞག་ཟེར་ནི་ངའི་ཁུར་རང་ལུགས་ར་ལྷག་པ་མ་རེད། མཁས་པ་མང་བོ་སྔོན་མ་གི་དེ་ཚོ་གི་རྒྱུན་ལྡན་གྱི་མཁས་པ་མང་བོ་རྟགས་བཅད་ནི་ཐག་བཅད་ནི་དེ་གོ་ནི། སི་ཏུ་ར་འདྲ་ནི་མ་རེད། འདིའི་སྟག་ཚང་དེ་འདིའི་ཐོག་འདྲ་ནི་མ་རེད། དེ་གི་མི་འདྲ་ས་སྔོན་གི་འགྲེལ་བ་ཁ་ཤས་ཡོད་ནི་རེད། ད་རང་ལུགས་ལྟར་ཡིན་བཤད་གོ་ནི་རེད། ངས་དེ་མཐར་པ་དང་པོ་ཐོབ་པ་ནི་སྟག་ཚང་གྲོང་བ་ཡིན་ལ། དེ་ག་ན་མའི་མཐར་པ་དང་པོ་ཐོབ་པ་ནི་གྲམ་ཚང་གྲོང་བ་ཡིན་ཟེར། གྲམ་ཚང་གྲོང་བ་ཡིན། དེ་ང་ར་ལའི་རྗེས་སུ་བ་དང་བོ་ཐོབ་པ་ནི་སྟག་ཚང་གྲོང་བ་དང་ཟེར། དེ་སྟག་ཚང་གྲོང་བ་རེད་ཟེར་གི། ང་ར་ལ་ཆ་བོ་རྗེས་འཇུག་གི་མོ་རེད་མོ། དེའི་ཟ་བ་ཁ་གསུམ་ར་དེའི་འཕྲོ་ཟིག་གི་བོ་ཁ་གསུམ་ཐོབ་ནོ། བ་ཁ་གསུམ་ཅན་པོ་འདི་འདི་རེད་མོ། མིང་གཞིའི་མོ་རེད་མོ། དེ་གི་དེ་སྟག་ཚང་གྲོང་བ་རེད། གཉིས་ཀ་སྟག་འདྲ་གི་ཟེར་གྱི་རེད་དེ། ཡར་ནང་གི་ག་ད་ན་ད་མ་ཆ་བོ་རྗེས་འཇུག་གི་མོ་རེད། དེའི་མཐར་པ་ཁ་བཞི་དང་པ་དེ་འཕྲོ་ཟིག་གི་ན་རོ་ཅན་ཁ་བཞི་ཐོབ་དོན་འདི་གྲམ་ཚང་རེད་ཟེར་གྱི་རེད། དེའི་ཟ་ན་དེའི་སྒྲ་མི་མཚུངས། ཆི་རེད་ཟེར་བཏང་ན་དེ་སྒྲ་ཆི་རེད་ཚང་གི་ཟེར་བཏང་ན། གྲམ་ཚང་གི་ཟེར་བཏང་ན། ད་ན་ཟེར་བཏང་ན་སྣ་ནང་གི་སྒྲ་ཅིག་རེད་ཟེར་ན། བ་ཟེར་ནས་ཁ་ས་ར་གཅིག་སིམ་དུས་ད་གཟོད་པ་ལྟ་བུ་ཡོང་ནི་རེད། དེ་གི་སྒྲ་འདྲ་འདྲ་མཚུངས་ལྟ་བུ་ནི་རེད། དེ་མོ་ཟེར། ཨ་དང་མཐའ་རྟེན་མའི་མཐར་བ་དང་པོ་གྲོང་བ་ནི་གྲམ་ཚང་གྲོང་བ་ཡིན་ལ། ཨ་གི་ཟ་ན་ད་ཡིན་ཟེར། ཚིག་ཕྲད་ཀྱང་སོང་ནི། ཚིག་ཕྲད་ཀྱང་སོང་ནི་ད་བ་དང་ད་དྲག་ཅན་མཐར་ཀྱང་སོགས་ཐོབ་པ་ནི་སྟག་ཚང་གྲོང་བ་ཡིན་ལ། དེ་ལྟར་རེད། ད་ཤེས་གི། ད་བ་གཉིས་ཀ་ད་དྲག་ཅན་ཆ་བོ་དེ་ཚོ་རྗེས་འཇུག་གི་ཕོ་རེད། ཅ་དེ་མིང་གཞིའི་ཕོ་རེད། དེ་གི་སྟག་ཚང་བ་གྲོང་ནི་རེད། ག་མཐར་ཀྱང་སོགས་ཐོབ་པ་ནི་གྲམ་ཚང་ཡིན་ཟེར་གི། ག་གི་ཟ་ན་ཀྱང་ཐོབ་རྒྱུ་དེ་ག་དེ་རྗེས་འཇུག་གི་མོ་ཡིན་ད། མོ་ཡིན་ད་འོ་ནི་རེད། ད་ཡིན་ནི་ཚ་མི་ར་ཁིར་ཀ་ཅ་དེ་སྒྲ་མཚུངས་ད་འོ་ནི་རེད། གྲམ་ཚང་གྲོང་བ་ཡིན་ཟེར། ང་ན་མ་ར་ལའི་རྗེས་སུ་ཞིང་སོགས་ཐོབ་པ་ནི་སྟག་ཚང་དང་། ཨ་དང་མཐའ་རྟེན་མེད་པའི་རྗེས་སུ་ཞིང་སོགས་ཐོབ་པ་དང་། ས་མཐར་ཤིང་སོགས་དང་དམིགས་བསལ་ཞེས་ཐོབ་པ་དག་ནི་གྲམ་ཚང་ཡིན་ཟེར་གོ། ད་འདི་ཡིན་ནི་མ་རེད། ཞིབ་མོ་ཡིས་གྲམ་ཚང་གྲོང་ཚོ་ཁུར་གི་རེད། ད་དེང་སང་ཨ་ཅོ་ཆ་ཉིན་འདི་མཉམ་དུ་ནོ་གི་གླེང་བཤད་འདྲ་འགྲོ་བའི་ཉིན་ཉི་མ་རུ་བཤད་ནི་མ་གཏོགས། འགྲེལ་བ་སྔ་མ་རྣམས་ལ་འདི་མོ་བཤད་ནི་འདི་མོ་བཤད་ནི་དག་གཅིག་ཀྱང་སྔ་ན་མ་རིག་ད། ཁྲིད་རྒྱུ་ན་ཡོད་ནི་རེད། དཔེ་ཁྲིད་ཡིན་དུས་ད་སོགས་གི་དགེ་རྒན་རྣམ་པས་ཅིག་ཤེས་གི་བསམ་ཚུལ་གི་མདོར་བསྡུས་མདོར་བསྡུས་ཡིན་ཁྲིད། ཅིག་མི་ཤེས་གི་བསམ་ཚུལ་གི་ཤེས་ག་གོ་ག་ཟེར་ནི་མ་ར་ཁུར་ཁེ་རེ་བརྒྱབ་ནི་ཁྲིད་རྒྱུ་ན་ཡོད་ནི་རེད་མ་གཏོགས། ཡིག་ངོ་ཧབ་ནི་མ་རེད། སྔ་ན་ཡིག་ངོ་ཧབ་ནི་མ་རེད། སྔ་ན་དེའི་འཕྲོ་ཟིག་གི་འདི་མོ་ཞིབ་མོ་ཡིན་དེ་ཡོད་ནི་མ་རེད། དེ་དེང་སང་ད་དེ་མོ་ཟིག་རེད་ཡ། ད་ ང་མ་ར་དེ་ང་ཆུ་ས་ཡིན་ན་ཟིག་བོད་ཡིག་གི་སློབ་གྲྭ་ཆེན་མོ་ཟིག་སློབ་ས་འོ་ནུ། དེ་ཚོ་ཟིག་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་རེད། 西南民族学院། 西南民族 西南民族学院 ནང་སོང་ཟིག་གི་དགེ་རྒན་རྣམ་པ་མཁས་པ་གི་ཁ་ཚ་ནས་ཨ་ཛ་ཡོ་གི་ཁོང་རྣམ་པ་ཨ་ཛ་ཡོ།